ཧྲ་ལི་མེ་སོན་དང་འབྲེལ་ལོ་རྒྱུས་ཚོ་དེབ་ཕྲེང་གཉིས་པ་ཤོག་གྲངས་700་ནས། བོད་དོན་འཐབ་རྩོད་བྱེད་ཕྱོགས་ལ་བགྲོ་གླེང་། ཟླ་གཉིས་པའི་ཚེས་29ཉིན། ལྷག་དཀར་སྲུང་བརྩི་དང་སྟབས་བསྟུན། ཞོགས་པའི་ཆུ་ཚོད་9པའི་ཐོག་རྒྱ་གར་ལྷོ་ཕྱོགས་མོན་གྷོ་ས་གནས་བོད་ཀྱི་རྒྱལ་ཡོངས་དམངས་གཙོ་ཚོགས་པའི་གོ་སྒྲིག་འོག་བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་ལ་བཙན་བྱོལ་བོད་མིའི་འགན་འཁུར་ལེན་ཕྱོགས་ཞེས་པའི་བརྗོད་གཞིའི་ཐོག་བགྲོ་གླེང་ཞིག་མོན་གྷོ་ས་གནས་གཞོན་ལྷན་ཚོགས་ཁང་དུ་ཚོགས་ཡོད་པ་རེད། དེ་ཡང་ཐོག་མར་རྒྱལ་ཡོངས་དམངས་གཙོ་ཚོགས་པའི་ཚོགས་གཙོ་ཚེ་བརྟན་ནོར་བུ་ལགས་ཀྱིས་བགྲོ་གླེང་ཚོགས་དགོས་པའི་དམིགས་ཡུལ་དང་འབྲེལ་བའི་གསུང་བཤད་གནང་རྗེས། བགྲོ་གླེང་གནང་མཁན་མི་གྲངས་བརྒྱད་ཀྱིས་སོ་སོའི་དགོངས་ཚུལ་དང་སྦྲགས། བཙན་བྱོལ་གཞུང་མང་གཉིས་ཀྱི་ངོས་ནས་བོད་ནང་གི་གཞིས་ལུས་མི་མང་ལ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྔར་ལྷག་ཤུགས་སྣོན་ཇི་ལྟར་རྒྱག་དགོས་མིན་དང་། ལྷག་པར་དུ་ཆོལ་གསུམ་ཆོས་ལུགས་དང་བཅས་པ་དོན་དངོས་ཐོག་ཆིག་སྒྲིལ་དང་འཆམ་མཐུན་སྔར་ལྷག་ཡོང་རྒྱུར་འབད་བརྩོན་དགོས་པ། དེ་བཞིན་ཆབ་སྲིད་འཐབ་རྩོད་པ་ཞིག་ལ་མཚོན་ན། རྒྱལ་ཞེན་ཡོད་དགོས་པ་ནི་དེ་བས་གལ་གནད་ཡིན་པ། བཙན་བྱོལ་ནང་གི་གཞོན་སྐྱེས་ཚོར་རང་ཉིད་བོད་པ་ཡིན་པ་ཙམ་དུ་མ་ཟད། སྐྱབས་བཅོལ་དུ་མི་ཡི་ལུང་པར་འཚོ་གནས་བྱས་ཡོད་པ་སོགས་ངོ་སྤྲོད་དང་ཟབ་སྦྱོང་སྤྲད་ནས། བོད་ནང་གི་རང་ལུས་མེར་སྲེག་གནང་དང་གནང་བཞིན་པའི་གཞོན་སྐྱེས་ཚོ་མིག་དཔེར་ལེན་ཐུབ་ཐབས་ཀྱི་རྒྱལ་ཞེན་བསྐྲུན་དགོས་སྐོར། དེ་བཞིན་གཞུང་དང་ཚོགས་པ་མི་སྒེར་བཅས་ཀྱིས་གཞོན་སྐྱེས་སློབ་ཡོན་ལ་དཀའ་ངལ་ཡོད་པའི་སློབ་མ་ཚོར་རོགས་རམ་བྱེད་རྒྱུས་མཚོན། ཤེས་ཡོན་སློབ་གསོའི་ཐོག་མ་བརྩི་འཇོག་དགོས་པ། གཞན་ཡང་། རྗེས་འཇུག་ཁྲི་ཕྲག་འབུམ་ཕྲག་མང་པོ་ཡོད་པའི་བོད་པའི་བླ་ཆེན་ཚོས་ད་ལྟའི་བོད་ནང་གི་ཛ་དྲག་གི་གནས་སྟངས་ངོ་སྤྲོད་དང་ཁྱབ་བསྒྲགས་བྱེད་རྒྱུར། དམིགས་བསལ་འགན་ལེན་ཡོད་པའི་ཐོག་འབད་བརྩོན་གནང་དགོས་པའི་འབོད་སྐུལ་ཞུ་དགོས་སྐོར་སོགས་ཀྱི་ཐོག་བགྲོ་གླེང་བྱས་ཡོད་པ་རེད། བགྲོ་གླེང་གཏམ་བཤད་གནང་མཁན་ས་འཐུས་ཚོགས་གཙོ་བསོད་ནམས་རྡོ་རྗེ་གཙོས་ས་འཐུས་ཁག་ཅིག་དང་། རང་བདེན་ཚོགས་གཙོ་སོགས་མི་བརྒྱད་ཀྱིས་གཏམ་བཤད་བྱས་པ་དང་། བགྲོ་གླེང་ནང་མཉམ་ཞུགས་གནང་མཁན་མོན་གྷོ་ས་གནས་ཀྱི་གནད་ཡོད་མི་སྣ་30་ཙམ་ཆེད་བཅར་བྱས་ཡོད་པ་རེད། མོན་གྷོ་གསར་འགོད་པ་ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་སོགས་དེབ་ཕྲེང་གཉིས་པ་ཤོག་གྲངས་701་ནས། དགྲ་ཤོག་ནས་བོད་ཀྱི་ནུས་པར་གདེང་འཇོག་བོད་ཀྱི་བང་ཆེན་སྤྱི་ཡི་འདོན་ཐེངས་375། ཕྱི་ལོ་2012་ཟླ་གཉིས་པའི་ཚེས་29་ལ་སྤེལ། བོད་ས་ཡོངས་སུ་ཤོར་ནས་མི་ལོ་53་འདས་ཟིན་པ་དང་། རྒྱ་མི་དྲག་པོའི་གཞུང་གི་ངོས་ནས་ཀྱང་བོད་ལ་ཡར་རྒྱས་བཏང་ནས་བདེ་སྐྱིད་ཕུན་སུམ་ཚོགས་པ་ཡོད་པ་མ་ཟད། ཡར་རྒྱས་འགྲོ་བའི་མགྱོགས་ཚད་བྱ་འཕུར་བ་ལས་ཀྱང་མགྱོགས་པའི་འགྲེལ་བརྗོད་བྱེད་བཞིན་ཡོད། ད་དུང་བོད་མི་མང་ཆེ་བ་རྒྱ་དམར་གཞུང་གི་ཐུགས་རྗེ་བཀའ་དྲིན་གྱི་འོག་ཏུ་དགའ་དགའ་སྤྲོ་སྤྲོ་བྱས་ནས་བསྡད་ཡོད་ཚུལ་སོགས་ཁ་ཡ་སྣ་ཚོགས་སྒྲོག་བཞིན་ཡོད་ལ། གསར་འགྱུར་གྱི་བརྒྱུད་ལམ་ཁག་དང་དུས་དེབ་སོགས་སུ་དུས་རྒྱུན་སྐྱིད་རབས་ཡག་རབས་རྐྱང་པ་གླེང་ནས་བསྡད་ཡོད། བོད་ནང་དུ་འཆི་གོད་རིམ་པ་བྱུང་བ་དེ་དག་ཏཱ་ལའི་རུ་ཚོགས་ཀྱིས་ངན་སྐུལ་བྱས་པ་རེད་ཟེར་ལ། ཐ་ན་རང་ལུས་མཆོད་མེ་སྤར་བ་དེ་ཡང་ངན་སྐུལ་བྱས་པ་རེད་ཟེར། རྒྱ་མི་དྲག་པོའི་གཞུང་གི་དཔོན་རིགས་རྣམས། ཕྱི་རྒྱལ་གྱི་དཔོན་རིགས་རྣམས་དང་ཐུག་འཕྲད་བྱེད་ཚུལ་ལ། ཐུག་འཕྲད་བྱེད་ཚད་ལ། བོད་རྒྱ་ཁོངས་ཡིན་ཞེས་བསྐྱར་ཟློས་བྱེད་དུ་འཇུག་བཞིན་པ་དང་། རྒྱ་དམར་གཞུང་གི་རེ་བ་བཞིན་བརྗོད་པ་དེ་དག་གཟུངས་སྔགས་ཤིག་ཡིན་ན་ནུས་པ་ཐོན་པའི་ཚད་དུ་སླེབས་ཡོད། ད་དུང་བོད་ནང་དུ་བདེ་སྐྱིད་དང་འཆམ་མཐུན་ཡོད་ཚུལ་གླེང་བཞིན་ཡོད་ཀྱང་། བོད་མི་རྣམས་ལ་དུས་རྟག་པར་ཡིད་ཆེས་དང་བློ་གཏད་བྱེད་པའི་སྤོབས་པ་རྒྱ་གཞུང་གི་དཔོན་རིགས་དག་ལ་རྩ་བ་ཉིད་ནས་སླེབས་མྱོང་མེད། དེར་བརྟེན། རྒྱལ་སྤྱིའི་དཔོན་རིགས་ཁག་དང་ཡུལ་སྐོར་སྤྲོ་འཆམ་པ་དག་མགོ་སྐོར་གཏོང་བ་ཙམ་གྱི་ཆེད་དུ། བོད་ནང་གི་ལམ་ཆེན་ཁག་གི་གཡས་གཡོན་དུ་ཁང་པ་སྟར་པ་བརྒྱབ་ནས་ཡུལ་མི་རྣམས་ཕྱི་རྫིག་ནང་སྟོང་ཅན་དུ་འགྱུར་བཞིན་ཡོད། བོད་ནང་གི་བོད་མི་མང་པོ་ཞིག་གིས་ཞི་བའི་ངོ་རྒོལ་སྐད་འབོད་བྱེད་བཞིན་ཡོད་པ་མ་ཟད། རང་སྲོག་བློས་གཏོང་གིས་རང་ལུས་མེར་སྲེག་གཏོང་གི་ཡོད་པ་རེད། དེ་དག་ཚང་མ་ཡུལ་གྱར་སྲིད་གཞུང་གི་བཀོད་མངགས་དང་བསྒྱུར་བཀོད་བྱས་པ་རེད་ཅེས་བརྗོད་པ་རེད། དེ་དག་ཚང་མ་ཡུལ་གྱར་སྲིད་གཞུང་གི་བཀོད་མངགས་དང་བསྒྱུར་བཀོད་བྱས་པ་རེད་ཅེས་བརྗོད་པ་དེ། རྒྱ་དམར་གཞུང་གི་སེམས་ནས་དྲན་པ་ཞིག་གཏན་ནས་མིན་ཡང་། སྐྱག་རྫུན་ལ་གོམས་པའི་སྲིད་གཞུང་ཞིག་ཡིན་སྟབས། བཤད་ཆོག་ཆོག་ཡིན་པ་དང་། དེ་ལ་བརྟེན་ནས་བོད་ནང་གི་ལས་འགུལ་དེ་ནུས་པ་ཆུང་དུ་གཏོང་ཆེད་དུ་དམིགས་པ་ཞིག་རེད། འོན་ཀྱང་བྱེད་སྟངས་དེའི་ཐོག་ནས། དུས་རྒྱུན་ཏཱ་ལའི་རུ་ཚོགས་གྲོགས་མེད་ཁེར་རྐྱང་ཡིན་པ་དང་། བོད་རིགས་མི་མང་གི་རྒྱབ་སྐྱོར་གཏན་ནས་མེད་ཚུལ་བརྗོད་བཞིན་པ་དེ་གཉིས་ནང་འགལ་ལྡོག་ཕྱོགས་སུ་གྱུར་པ་རེད། གལ་སྲིད་བོད་ནང་དུ་རང་ལུས་མེར་སྲེག་པ་བཙན་བྱོལ་བས་བསྒྱུར་བཀོད་བྱས་པ་རེད་ཅེས་རྒྱ་གཞུང་གིས་བཤད་པ་བདེན་པའི་དབང་དུ་བཏང་ན། བཙན་བྱོལ་གཞུང་དང་གཞིས་བཞུགས་བོད་མི་རྣམས་བསམ་དོན་གཅིག་པ་ཡིན་པ་ར་སྤྲོད་བྱས་ཡོད། གཞན་མི་ཞིག་གིས་ཁྱེད་རང་འཆི་དགོས་པ་རེད་ཅེས་བསྒྱུར་བཀོད་བྱས་པ་ཙམ་གྱིས་གཅིག་རྗེས་གཉིས་མཐུད་ཀྱིས་ཤི་ཐུབ་མཁན་ཞིག་ཡོད་མི་སྲིད་པ་དང་། རྒྱ་མི་དྲག་གཞུང་གིས་དྲིལ་བསྒྲགས་བྱས་པ་དེས་དོན་དམ་པར་གཞིས་བྱེས་བོད་མི་ཚང་མའི་བསམ་འདུན་དང་དམིགས་ཡུལ་གཅིག་པ་ཡིན་པ་གསལ་སྟོན་བྱས་པ་ཙམ་དུ་མ་ཟད། བོད་ནང་གི་བོད་མི་རྣམས་ལ་གོང་ས་མཆོག་དང་བཙན་བྱོལ་བོད་གཞུང་གི་ནུས་ཤུགས་ཧ་ཅང་ཆེན་པོ་ཡོད་པར་གདེང་འཇོག་ཚད་མཐོ་བྱས་པ་རེད། བོད་མིའི་འཐབ་རྩོད་ལ་རྒྱལ་སྤྱིའི་རྒྱབ་སྐྱོར་མེད་པ་དང་། བོད་དེ་རྒྱལ་ཁབ་ཅིག་ཡིན་པའི་ངོས་འཛིན་བྱེད་མཁན་སུ་གཅིག་མེད་པས། བོད་དོན་ལས་འགུལ་རྣམས་ལ་ཕན་ནུས་མེད་ཚུལ་རྒྱ་དམར་དྲག་གཞུང་གིས་ཡང་ཡང་བསྒྲགས་བཞིན་ཡོད་པ་རེད། བོད་མིས་ལས་འགུལ་སྤེལ་བ་དེ་བདེ་དོན་གྱི་ཆེད་དུ་ཡིན་པ་དང་། གཙོ་ཆེ་ཤོས་ལས་འགུལ་གང་དང་གང་སྤེལ་ཡང་བོད་མི་ཡོངས་རྫོགས་ལ་སེམས་ཤུགས་འཕར་ནས་རྡོག་རྩ་གཅིག་སྒྲིལ་བསམ་དོན་གཅིག་གྱུར་ཡོང་ཐབས་དེ་གཙོ་བོར་འཛིན་བཞིན་ཡོད་པ་རེད། བོད་རྒྱལ་ཁབ་དང་བོད་རང་བཙན་ཡིན་པའི་བདེ་དོན་དེ་བོད་མི་རིགས་ཀྱི་ངོས་འཛིན་ཡོད་དགོས་པ་ཞིག་ལས། རྒྱལ་ཁབ་གཞན་དང་མི་རིགས་གཞན་གྱི་རྒྱབ་སྐྱོར་དང་ངོས་འཛིན་བྱེད་མིན་དེ་བོད་དོན་འཐབ་རྩོད་ཀྱི་དམིགས་ཡུལ་ཐོག་ནས་བཤད་ན་དེ་ཙམ་གལ་ཆེན་པོ་མིན། ད་ལྟའི་དུས་འདིར་བོད་ཕྱི་ནང་གཉིས་སུ་ལས་འགུལ་རབ་དང་རིམ་པ་ སྤེལ་བཞིན་ཡོད་པ་དང་། བོད་ཕྱི་ནང་གཉིས་སུ་ཡོད་པའི་བོད་རིགས་རྣམས་རྡོག་རྩ་གཅིག་སྒྲིལ་ཡོད་པ་བོད་པ་རང་ངོས་ནས་ཤེས་རྟོགས་ཡོད་པ་མ་ཟད། རྒྱ་མི་དྲག་གཞུང་གིས་ཀྱང་ཤུགས་ཀྱིས་གསལ་སྟོན་བྱས་པ་གོང་དུ་བརྗོད་པ་བཞིན་ཡིན་པས། དུས་ཚོད་སྔ་ཕྱི་ཙམ་མ་གཏོགས་བོད་དོན་ཐག་གཅོད་ཡོང་ངེས་པ་ཧ་ཅང་གསལ་པོ་རེད། བོད་ཀྱི་གནད་དོན་ཐད་རྒྱལ་སྤྱིའི་རྒྱབ་སྐྱོར་རག་དང་མི་རག་འཛམ་གླིང་གི་རྒྱལ་ཁབ་ཁག་གི་དཔོན་རིགས་རྣམས་ལ་དྲང་བདེན་དང་རྣམ་དཔྱོད་ཡོད་མེད་ལ་རག་ལས་པ་ཞིག་ཡིན་པས། བོད་པའི་ངོས་ནས་དམིགས་བསལ་ནུས་པ་ཐོན་ཐུབ་པ་ཞིག་མིན་ཡང་། བོད་པ་ཚང་མ་བསམ་འདུན་དང་དམིགས་ཡུལ་གཅིག་གྱུར་ཆགས་པ་དེ་ལས་འགུལ་ཁག་གི་གྲུབ་འབྲས་ཆེ་ཤོས་རེད། ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། གཞིས་ཀ་རྩེ་ས་ཁུལ་གྱི་བོད་མི་གསུམ་ལ་ཁྲིམས་གཅོད། ཕྱི་ལོ་2012་ཟླ་གསུམ་པའི་ཚེས་1་ཉིན། བརྒྱུད་ལམ་ཁག་ཏུ་སྤེལ་བའི་གནས་ཚུལ་ལྟར་ན། ཕྱི་ལོ་2010་ཟླ་11་པའི་ཚེས་22་ཉིན། རྒྱ་ནག་གཞུང་གིས་གཏེར་འདོན་ཚན་པ་ཞིག་གཞིས་ཀ་རྩེ་ས་ཁུལ་བཞད་མཐོང་སྨན་རྫོང་སྟག་མོ་ཤང་གི་གླིང་ག་དགོན་པའི་རྒྱབ་ངོས་སུ་གཏེར་སྔོག་འདོན་བྱེད་དུ་ཡོང་བ་དང་། ཉིན་དེར་གླིང་ག་དགོན་པའི་དགེ་འདུན་པའི་སྣེ་ཁྲིད་འོག་ཡུལ་མི་མང་པོས་གཏེར་འདོན་པར་ངོ་རྒོལ་གྱིས་བཀག་འགོག་བྱས་འདུག་འོན་ཀྱང་། གཏེར་འདོན་ཚན་པའི་མི་སྣ་དང་འབྲེལ་ཡོད་ས་གནས་དཔོན་རིགས་ཀྱིས་འཇམ་མཁས་ཀྱིས་མུ་མཐུད་གཏེར་ཁ་སྔོག་འདོན་བྱེད་རྩིས་བྱས་ཀྱང་། མི་མང་གིས་ཁོང་ཚོའི་གཡོ་ཐབས་ལ་མགོ་བོ་མ་སྒུར་བར། ཕྱི་ལོ་2010་ཟླ་11་པའི་ཚེས་22་ནས་ཕྱི་ཟླ་12་པའི་ཚེས་18་བར། རྣམ་པ་འདྲ་མིན་གྱི་སྒོ་ནས་ངོ་རྒོལ་མུ་མཐུད་བྱས་རྐྱེན། བཞད་མཐོང་སྨན་རྫོང་གི་ཉེན་རྟོག་པ་སླེབས་ནས་མི་མང་བཀག་འགོག་བྱེད་སྐབས། ཉེན་རྟོག་པ་དང་མི་མང་དབར་གདོང་ཐུག་གིས་ཕན་ཚུན་ཁ་རྩོད་ཤོར་བ་དང་། མི་མང་པོ་ཡོད་སྟབས། ཉེན་རྟོག་པར་དམིགས་བསལ་བྱ་ཐབས་སེལ་ནས། ཁ་སྐད་ངང་ངོ་རྒོལ་བ་ཁ་ཐོར་གཏོང་ཐབས་བྱས་ཀྱང་། དོན་ཕན་མ་སོན་པར་བརྟེན། གཞིས་ཀ་རྩེ་ས་ཁུལ་ནས་སྤྱི་བདེ་ཉེན་རྟོག་པ་དང་དྲག་ཆས་དམག་མི་འབོར་ཆེན་སླེབས་ནས། དགེ་འདུན་པ་དང་ཡུལ་མི་མང་དག་ཅིག་ལ་ཉེས་རྡུང་དང་བཀག་ཉར་བྱས་པ་ལྟར། གླིང་ག་དགོན་པའི་དགེ་འདུན་པ་ཁག་ཅིག་འཛིན་བཟུང་བྱས། ཉེ་དུས། གཞིས་ཀ་རྩེ་ས་ཁུལ་འབྲེལ་ཡོད་ཁྲིམས་ཁང་ཞིག་ནས་གླིང་ག་དགོན་པའི་རང་ལོ་49་ལ་སོན་པའི་མཁན་པོ་བཟང་པོ་ལགས་དང་། རང་ལོ་38་དུ་སོན་པ་དགེ་འདུན་པ་འཇམ་དབྱངས་ཚེ་རིང་ལགས་ཀྱིས་གཙོས་དགེ་འདུན་པ་ལྔ་ཙམ་ལ་ལོ་4་དང་5་བར་གྱི་དུས་བཀག་བཙོན་འཇུག་གི་ཉེས་ཆད་བཏང་འདུག་པ་མ་ཟད། སྐབས་དེར་ངོ་རྒོལ་བྱེད་སྐབས། བཞད་མཐོང་སྨན་རྫོང་སྟག་མོ་གྲོང་ཚོའི་འགོ་ཁྲིད་ནས་ལས་འགན་ཡག་པོ་བསྒྲུབས་མེད་པར་བསྙད་དེ། གྲོང་ཚོའི་འགོ་ཁྲིད་བོད་རིགས་ཤིག་ལ་དུས་བཀག་བཙོན་འཇུག་ལོ་2་བཏང་སྟེ། ད་ལྟ་གཞིས་རྩེ་ས་ཁུལ་ཡོངས་སུ་ཡོད་པའི་ཉ་རི་བཙོན་ཁང་དུ་ངལ་རྩོལ་བསྒྱུར་བཀོད་བྱེད་པར་བཏང་ཡོད་འདུག་རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་ལྡེབ་ཕྲེང་གཉིས་པ་ཤོག་གྲངས་704་ནས། རྩོམ་པ་པོ་ཚེ་རིང་འོད་ཟེར་ལགས་བཟང་བཙོན་དུ་བཅུག་པ། ཕྱི་ལོ་2012་ཟླ་3་པའི་ཚེས་1་ཉིན་རྩོམ་པ་པོ་ཚེ་རིང་འོད་ཟེར་ལགས་སུ་ནེ་དར་ལན་གྱི་རྒྱལ་ཁབ་ཀྱི་རྒྱལ་སྲས་ཀོ་ལོ་སི་ཞེས་པའི་གཟེངས་རྟགས་འབུལ་རྒྱུ་ཡིན་ཡང་། རྒྱ་ནག་གཞུང་གིས་ཁོང་གཟེངས་རྟགས་ལེན་སར་འགྲོ་རྒྱུའི་བཀག་འགོག་བྱས་པ་མ་ཟད། བཟང་བཙོན་དུ་བཅུག་ཡོད་པ་རེད། ནེ་དར་ལན་ཌི་རྒྱལ་ཁབ་ནང་རྟེན་གཞི་བྱས་པའི་ཡུལ་དེའི་རྒྱལ་སྲས་ཀྱི་མཚན་ཐོག་ཏུ་ཡོད་པའི་རྒྱལ་སྲས་ཀོ་ལོ་སི་ཐེབས་རྩ་ཁང་གིས་ཕྱི་ལོ་2011་ལོའི་རྒྱལ་སྲས་ཀོ་ལོ་སི་ཞེས་པའི་གཟེངས་རྟགས་དེ་བོད་ཀྱི་རྩོམ་པ་པོ་འོད་ཟེར་ལགས་སུ་ཕུལ་ཡོད་པ་དང་། དེ་ནི་ཁོང་གིས་རྩོམ་ཡིག་གི་ལམ་ནས་བོད་ཀྱི་རིག་གཞུང་དང་། ད་ལྟའི་བོད་ཀྱི་ཆབ་སྲིད་ཀྱི་གནས་སྟངས་ལ་རྒྱུས་ལོན་དང་། ཁྱབ་སྤེལ་ཡོང་ཆེད་ཕུལ་བྱུང་གི་ལག་སྐྱེས་མཛད་པར་ངོས་འཛིན་ཞུ་ཆེད་ཕུལ་ཡོད་པ་རེད། ཟླ་འདིའི་ཚེས་1་ཉིན་བརྒྱུད་ལམ་དུ་གནས་ཚུལ་སྤེལ་བར་བལྟས་ན། འོད་ཟེར་ལགས་སུ་ཟླ་འདིའི་ཚེས་1་ཉིན་གྱི་དགོང་དྲོ་པེ་ཅིན་དུ་རྟེན་གཞི་བྱས་པའི་ནེ་དར་ལན་ཌིའི་གཞུང་ཚབ་ཁང་དུ་གཟེངས་རྟགས་འབུལ་བཞེས་ཀྱི་གསོལ་སྟོན་ལ་མགྲོན་བརྡ་འབྱོར་ཡོད་པ་རེད། ཡིན་ན་ཡང་མཛད་སྒོར་མ་ཕེབས་པའི་གོང་ཙམ་ལ་པེ་ཅིན་བདེ་འཇགས་ལས་ཁུངས་ཀྱི་ལས་བྱེད་པ་ཁག་ཅིག་འོད་ཟེར་ལགས་ཀྱི་གཟིམ་ཁང་དུ་འབྱོར་ཏེ། ཁྱེད་རང་ནེ་དར་ལན་ཌིའི་གཞུང་ཚབ་ཁང་གི་མཛད་སྒོར་བསྐྱོད་མི་ཆོག་པ་མ་ཟད། དུས་ཡུན་ཟླ་བ་གཅིག་གི་རིང་བཟང་བཙོན་དུ་འཇུག་རྒྱུ་ཡིན་པའི་བཀོད་ཁྱབ་ཡང་བཏང་ཡོད་འདུག་འོད་ཟེར་ལགས་ཀྱིས་དྲ་ཚིགས་ཐོག་གནས་ཚུལ་འགྲེལ་བརྗོད་གནང་པར་གཞིགས་ན། ནེ་དར་ལན་ཌིའི་གཞུང་ཚབ་ཁང་ནང་འོད་ཟེར་ལགས་སུ་གཟེངས་རྟགས་འབུལ་རྒྱུའི་མཛད་སྒོའི་ཐོག་རྒྱལ་སྲས་ཀོ་ལོ་སི་ཐེབས་རྩ་ཁང་གི་འགན་འཛིན་ཆེད་བཅར་ཞུ་རྩིས་བྱས་ཀྱང་། རྒྱ་ནག་གཞུང་གིས་ཁོང་རྒྱ་ནག་ནང་འགྲིམ་འགྲུལ་གྱི་ཐོངས་མཆན་བཀག་འགོག་བྱས་ཡོད་པ་དང་། དེ་བཞིན་ད་རེས་འོད་ཟེར་ལགས་བཟང་བཙོན་དུ་བཅུག་པ་དེ་ཡང་། རྒྱ་ནག་མི་དམངས་འཐུས་མིའི་ཚོགས་ཆེན་འཚོགས་ལ་ཉེ་བ་དང་ཆབས་ཅིག་བོད་ཀྱི་གསུམ་བཅུ་དུས་དྲན་དང་སྔ་ལོའི་གསུམ་པའི་ཚེས་16་ཉིན་རྔ་པ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་ཕུན་ཚོགས་ལགས་ཀྱིས་རང་ལུས་མེར་བསྲེགས་པའི་དུས་ཚེས་ཤར་ལ་ཉེ་བར་བརྟེན། ཁོང་བཟང་བཙོན་དུ་བཅུག་པར་ཚོད་དཔག་བྱེད་ཀྱི་འདུག་རྒྱལ་སྤྱིའི་ཁྲིམས་ཁང་དུ་བོད་དོན་ཞུ་གཏུག་དགོས་ཀྱི་འདུག་ཕྱི་ལོ་2012་ཟླ་གསུམ་པའི་ཚེས་1་ལ་སྤེལ། ཆབ་སྲིད་བཙོན་ཟུར་གྲྭ་བག་གྲོ་ལགས་སུ་བོད་དོན་ལས་འགུལ་སྤེལ་ཕྱོགས་སྐོར་ལ་བཅར་འདྲི། དྲི་བ། སྐུ་ཉིད་ལ་མཚོན་ན། སྔོན་མ་བོད་ནས་ལས་འགུལ་མང་པོ་སྤེལ་མྱོང་ཡོད་རེད། དེང་སང་བོད་ནང་གི་ལས་འགུལ་གྱི་ངོ་བོ་ཤུགས་ཆེ་རུ་སོང་བ་དང་། ལས་འགུལ་སྤེལ་ཕྱོགས་ཀྱང་རང་ལུས་མེར་སྲེག་ལྟ་བུའི་གསར་པ་མང་པོ་ཡོང་གི་ཡོད་རེད། སྐུ་ཉིད་ཀྱིས་བོད་ནང་གི་རང་ལུས་མེར་སྲེག་གི་ལས་འགུལ་དེ་ཚོར་ངོས་འཛིན་ག་འདྲ་གནང་གི་ཡོད། ལན། ཁ་ཅིག་གིས་ལས་འགུལ་དེའི་ངོ་བོ་མེད་པ་བཟོ་བའི་ཆེད་དུ་ལས་འགུལ་དེ་དྲག་ལས་རེད་ཟེར་ནས་བཤད་མཁན་དེ་འདྲ་ཡོད་པ་རེད། ཡིན་ན་ཡང་ངའི་ངོས་ནས་བཤད་ཚུལ་དེར་མཐའ་གཅིག་ཏུ་ངོ་རྒོལ་ཡོད། གཞན་ལ་འཚེ་བ་བྱེད་པ་དེ་དྲག་པོའི་ལས་འགུལ་རེད་མ་གཏོགས། མི་རིགས་དང་རྒྱལ་ཁབ་ཀྱི་ཆེད་སོ་སོ་མེ་སྲེག་བཏང་བ་དེ་ནམ་ཡང་དྲག་པོའི་ལས་འགུལ་ལ་ངོས་འཛིན་བྱེད་ཐུབ་ས་མ་རེད། དེར་བརྟེན་དེང་སང་བོད་ནང་དུ་རྒྱ་གཞུང་གིས་ཁ་ཞེ་མི་མཐུན་པའི་སྲིད་བྱུས་དང་ཁྲིམས་ལུགས་རྫུན་མ་དེ་དག་ལག་བསྟར་དང་། འདས་པའི་ལོ་རྒྱུས་ཀྱི་ནང་དུ་རྒྱ་ནག་གིས་ཡིག་ཆ་མང་པོ་བཞག་ཡོད་རེད། ལྷག་པར་དུ་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་བཅུ་པའི་ཡིག་འབྲུ་70000་གྱི་སྙན་ཞུ་དེ་དག་ལ་རྒྱ་གཞུང་གིས་ལག་ལེན་མ་བྱས་པའི་ཉེར་ལེན་ལ་བརྟེན་ནས། དེང་སང་གི་རང་ལུས་མེར་སྲེག་གི་མཇུག་འབྲས་དེ་དག་ཡོང་གི་ཡོད་རེད། འཚེ་མེད་ཞི་བའི་ལས་འགུལ་གྱི་ཚད་གཞི་དེ་ལས་ལྷག་ཅིག་ཡོད་མ་རེད། དེར་བརྟེན་ང་ཚོའི་ངོས་ནས་ཀྱང་དེའི་ཐོག་བསམ་གཞིག་བྱེད་དགོས་པ་གལ་ཆེན་པོ་རེད་བསམ་གྱི་ཡོད། ཁོ་རང་ཚོའི་དཀའ་ངལ་གཙོ་བོ་དེ་ག་རེ་རེད་ཟེར་ན། རྒྱ་ནག་གིས་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་མ་བཅུག་པ་དང་མི་རིགས་དབྱེ་འབྱེད་ཤུགས་ཆེན་པོ་བྱས་ནས། བོད་མིའི་ཐོག་བཟུང་བའི་སྲིད་བྱུས་མ་རུངས་པ་དེ་དག་མཚམས་འཇོག་ཡོང་བའི་དགོས་འདུན་འདོན་གྱི་ཡོད་པ་རེད། རྒྱ་མི་མང་གིས་ལས་འགུལ་སྤེལ་ཕྱོགས། རྒྱ་མི་མང་གིས་ལས་འགུལ་སྤེལ་ཆོག་ས་ནས་བོད་མིས་ལས་འགུལ་སྤེལ་ཆོག་གི་ཡོད་མ་རེད། རྒྱ་གཞུང་གིས་བོད་ཀྱི་ས་ཁུལ་ཁག་ཏུ་བསྐོ་བཞག་བྱས་པའི་འགོ་ཁྲིད་མང་པོ་ཞིག་ལ་ཁོ་རང་ཚོའི་བསམ་པ་ལྟར་ལས་ཀ་བྱེད་མ་བཅུག་པར་བེད་སྤྱོད་ལོག་པར་གཏོང་གི་ཡོད་རེད། དེར་མ་ཚད་སྤྱི་ཡོངས་ནས་རྒྱ་གཞུང་གིས་འགྲོ་བ་མིའི་ཐོབ་ཐང་ལ་ མཐོང་ཆུང་དང་རྡོག་རྫིས་བཏང་བའི་རྒྱུ་མཚན་གྱིས། ཨ་ཆེ་འུ་ཐུག་ནས་ལས་འགུལ་དེ་འདྲ་ཞིག་མ་པར་རང་པར་བྱུང་བ་རེད། ཕྱོགས་གཞན་ཞིག་ནས་འཛམ་གླིང་ཁྱོན་ཡོངས་ལ། བོད་ཀྱི་གནད་དོན་དེ་ཁྱབ་བསྒྲགས་དང་ངོས་འཛིན་ཡག་པོ་ཞིག་ཡོང་ཆེད་དུ་རེད་བསམ་གྱི་ཡོད། དྲི་བ། བོད་ནང་ནས་ལོ་རེ་བཞིན་ལས་འགུལ་ཤུགས་ཆེ་རུ་དང་ལས་འགུལ་གསར་པ་མང་པོ་ཞིག་སྤེལ་གྱི་ཡོད་པས། བཙན་བྱོལ་བོད་མི་ཚོའི་ངོས་ནས་ལས་འགུལ་གསར་པ་ག་རེ་དགོས་ཀྱི་རེད་དགོངས་ཀྱི་ཡོད། ལན། ངས་དེ་སྔོན་དམིགས་བསལ་ཚོགས་ཆེན་དང་དེ་འདྲའི་ཐོག་ལ་མང་པོ་བཤད་པ་ཡིན། ང་ཚོས་སྔོན་མ་སི་པན་གྱི་ཁྲིམས་ཁང་དུ་ཧུ་ཅིན་ཐའོ་དང་རྒྱ་ནག་གི་དཔོན་རིགས་དེ་ཚོ་ཁྲིམས་གཏུག་བྱས་པ་རེད། ཡིན་ཡང་། བཙན་བྱོལ་ནང་ནས་གཞུང་དང་ཚོགས་པ་སུ་གཅིག་གིས་ལས་འགུལ་དེ་ལ་དང་ལེན་བྱེད་ཀྱི་མི་འདུག་ང་ཚོས་དངོས་གནས་བོད་ནང་གི་བོད་མི་ཚོའི་མགྲིན་ཚབ་པ་བྱེད་ཀྱི་ཡོད་ན། ལམ་ཁ་ནས་མར་མེ་ཁྲོམ་སྐོར་རྒྱག་ཙམ་དང་། གཙུག་ལག་ཁང་ལ་མཆོད་འབུལ་བྱས་པ་དེ་ཙམ་ཞིག་གིས་ཁོ་ཚོའི་དགོས་དོན་ངོ་མ་དེ་སྟོན་ཐུབ་ཀྱི་མི་འདུག་བསམ་གྱི་ཡོད། དེ་ངས་བཤད་ཆོག་གི་རེད་ལ། བཤད་དགོས་ཀྱི་ཡང་རེད། གང་ཡིན་ཟེར་ན། ང་ཆབ་སྲིད་བཙོན་པ་ཞིག་རེད། ག་དུས་ཡིན་ན་ཡང་ང་འདིར་བསྡད་ཡོད་པ་དེ་ཁོ་ཚོའི་ཚབ་ཡིན་བསམ་གྱི་ཡོད། བོད་ནང་གི་ལས་འགུལ་གྱི་པར་རྩ་ཆེན་པོ་དེ་ཚོ་འདིར་འབྱོར་ཐུབ་པ་དཀའ་ལས་ཁག་པོ་རེད། པར་གཏོང་མཁན་དེ་ཚོ་ཡིན་ན་ཡང་སོ་སོའི་རང་སྲོག་དང་བསྡོས་ནས་མི་རིགས་ཀྱི་རང་དབང་དང་ཐོབ་ཐང་གི་ཆེད་དུ་དཀའ་ལས་བརྒྱབ་པ་རེད། དེར་བརྟེན་གཞུང་དང་ཚོགས་པ་སྒེར་སུ་ཡིན་ན་ཡང་ཁོ་ཚོའི་ལས་ཀ་དེ་དག་ནུས་མེད་དུ་མི་འགྲོ་བར་བྱ་དགོས་རེད། ང་ཚོས་འདི་ནས་པར་དེ་ཚོ་ལམ་མདོ་ཁ་ལ་སྦྱར་ནས་དེའི་ཐོག་ལ་འདོན་པ་འདྲ་བོ་རེ་བྱས་ན། ང་ཚོས་འདི་ནས་པར་དེ་ཚོ་ལམ་མདོ་ཁ་ལ་སྦྱར་ནས་དེའི་ཐོག་ལ་འདོན་པ་འདྲ་བོ་རེ་བྱས་ནས། ལས་ཀ་དེ་འདྲའི་རིགས་རྐྱང་རྐྱང་བྱས་བསྡད་ན་འགྲིག་གི་མ་རེད་བསམ་གྱི་ཡོད། དེར་བརྟེན་པར་དེ་ཚོ་འཁྱེར་ནས་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་དང་སྤྱི་འཐུས་ཚོགས་གཙོ་གཙོས་སྤྱི་འཐུས་ཚང་མས་མཉམ་འབྲེལ་རྒྱལ་ཚོགས་ལ་པར་དེ་ཚོ་སྤྲད་དགོས་ཀྱི་འདུག་རྒྱལ་སྤྱིའི་ཁྲིམས་ཁང་དུ་ཞུ་གཏུག་དགོས་ཀྱི་འདུག་ཡུ་རོབ་གྲོས་ཚོགས་སོགས་ལ་སྤྲད་དེ་བོད་ནང་གི་བོད་མི་ཚོའི་འདོད་དོན་ངོ་མ་དེ་རྒྱལ་སྤྱིའི་སྡིངས་ཆའི་ཐོག་གསལ་པོར་བཟོ་དགོས་ཀྱི་འདུག་དེ་མ་གཏོགས་ང་ཚོས་རྡ་ས་མེག་གྷན་ནས་མར་མེ་ཁྲོམ་སྐོར་དང་གཙུག་ལག་ཁང་ནས་ཞལ་འདོན་སྐྱོར་ནས་ཡིད་ཚིམ་སྟེ་བསྡད་པ་ཡིན་ན། དངོས་གནས་ཁོ་ཚོའི་སེམས་ཀྱི་རེ་བ་དང་ལས་ཀ་བྱས་བཞག་པ་དེ་དག་འཕྲོ་བརླག་ལ་འགྲོ་ས་རེད་དྲན་གྱི་ཡོད། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་དབྱིན་ཡིག་སྦྱར་ཡོད་ཟེར་གྱི་ཡོད་པ་རེད། ཨོ། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་དབྱིན་ཡིག་སྦྱངས་ཡོད་ཟེར་གྱི་ཡོད་པ་རེད། དབྱིན་ཡིག་ཤེས་མཁན་དེ་ཚོའི་ངོ་དེབ་དང་དྲ་ལམ་གཞན་དག་གི་བརྒྱུད་ནས་བོད་ནང་གི་ཉིན་རེ་ཉིན་རེ་གནས་ཚུལ་འགྲེམས་སྤེལ་དགོས་ཀྱི་འདུག་དེ་ཚོ་ཕན་ཐོགས་ཡོང་གི་རེད། ལྷག་པར་དུ་བཙན་བྱོལ་བོད་གཞུང་གི་ལས་བྱེད་པ་ཚང་མས་ཆབ་སྲིད་ཀྱི་གོ་རྟོགས་མཐོ་རུ་གཏོང་དགོས་རེད་བསམ་གྱི་ཡོད། རང་བཙན་ཐོབ་ཚར་བའི་རྒྱལ་ཁབ་ཅིག་གི་ལས་བྱེད་དང་། རང་བཙན་མ་ཐོབ་པའི་ད་ལྟའི་ང་ཚོའི་རྒྱལ་ཁབ་ཀྱི་ལས་བྱེད་གཉིས་ཀྱི་བར་གྱི་ཤེས་ཡོན་ལ་ཁྱད་པར་དགོས་ཀྱི་རེད། གང་ཡིན་ཟེར་ན། ད་ལྟའི་ཆར་ང་ཚོ་འཐབ་རྩོད་ཅིག་གི་བརྒྱུད་རིམ་ནང་དུ་ཡོད་པ་རེད། དེ་ཡིན་དུས་བཙན་བྱོལ་བོད་གཞུང་གི་ལས་བྱེད་པ་ཚང་མས་བོད་ཀྱི་རྒྱལ་རབས་དང་ལོ་རྒྱུས། ལོ་རྒྱུས་གང་ལ་གང་འཚམ་ཞིག་ཤེས་དགོས་པ་རེད། ཕྱི་ལོ་1949ལོ་དང་ཕྱི་ལོ་1959ལོ་ནས་ད་རིང་གི་བར་གྱི་བོད་ནང་གི་བོད་མི་ཚོས་ཉིན་རེའི་འཚོ་བའི་ནང་གི་དཀའ་ངལ་དེ་དག་ལས་བྱེད་པ་ཚང་མས་དུས་ཐོག་ལ་ཤེས་དགོས་པ་ཧ་ཅང་གལ་ཆེན་པོ་རེད། ཨོ། ཧ་ཅང་གལ་ཆེན་པོ་དང་སྡིངས་ཆ་ཆེན་པོ་ཞིག་ལས། སྡིངས་ཆ་ཆེན་པོ་ཞིག་ལས་བྱེད་པ་ཚོས་རག་གི་ཡོད་དུས། གནད་དོན་ག་འདྲ་ཞིག་གི་ཐོག་ལ་དྲི་བ་བཏང་བ་ཡིན་ན། དྲི་བ་བཏང་བ་ཡིན་ན་ཡང་ལན་རྒྱག་ཆོག་ཆོག་ཡོད་དགོས་རེད། ལས་དོན་དེའི་ཐོག་གོམ་པ་སྤོ་ཐུབ་པའི་རེ་བ་ཡང་ཆེན་པོ་བྱེད་ཀྱི་ཡོད། བོད་ནང་ནས་ལས་འགུལ་རླབས་ཆེན་དེ་དག་སྤེལ་གྱི་ཡོད་པས། བཙན་བྱོལ་ནང་ནས་སྦྱང་བ་སྟབས་བསྟུན་རེད་ཅེས་མ་བསྡད་པར། མ་བསྡད་པར། ལས་འགུལ་གྱི་རྣོ་ངར་ཤུགས་ཆེ་རུ་གཏོང་དགོས་ཀྱི་འདུག་རང་གཞན་གྱི་གྲོས་མོལ་གྱི་ལམ་དུ་འགྲོ་ཐུབ་པ་ཞིག་དགོས་ཀྱི་འདུག་ཕྱི་ལོ་2012ཟླ་2པའི་ཚེས་24ཉིན་བཅར་འདྲི་བྱས། ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། རང་ལུས་མེ་སྲེག་དང་འབྲེལ་ལོ་རྒྱུས་ཡིག་ཚང་དུམ་ཕྲན་གཉིས་པ་ཤོག་གྲངས་707ནས། རྒྱ་ནག་བོད་མིའི་སྙིང་སྟོབས་ལ་ཤེས་ནས་ཡོད། འདོན་སྤེལ་ཕྱི་ལོ་2012ཟླ་3པའི་ཚེས་1། རྩོམ་པ་པོ། ནག་ཕྲེང་པ་བསོད་ནམས་ཚེ་རིང་། རྒྱ་ནག་གིས་བོད་བཙན་བཟུང་བྱས་པ་ནས། བོད་མི་རྣམས་ཀྱིས་དྲག་པོའི་ཁྲིམས་གཞི་མེད་པའི་སྲིད་བྱུས་ཤིག་གཏན་ནས་མཐོང་མྱོང་མེད་པར་བརྟེན། བོད་མི་རྣམས་ཞི་བདེ་དང་རང་དབང་ལ་སྤྱོད་པའི་གོ་སྐབས་རྦད་དེ་བྲལ་བར་གྱུར་པ་རེད། འདི་ནི་དུས་རབས་ཕྱེད་ལྷག་གི་བོད་མིའི་ངོ་རྒོལ་བྱ་བའི་འབྱུང་ཁུངས་ངོ་མ་དེ་གྱུར་ཡོད། རྒྱ་ནག་ནི་སྟོབས་ཆེན་རྒྱལ་ཁབ་ཀྱི་གྲས་སུ་ཡོད་པ་དང་། དམག་དོན་དང་དཔལ་འབྱོར་བཅས་ལ་རྒྱལ་ཁབ་གཞན་གྱིས་སྣང་མེད་གཏོང་མི་ཐུབ་པའི་ཚད་དུ་སླེབས་ཡོད་ན་ཡང་། བོད་མི་རྣམས་ཀྱིས་དེ་ལ་དོ་སྣང་མི་བྱེད་པར། རང་ཉིད་ལ་ཐོབ་འོས་པའི་ཆབ་སྲིད་ཀྱི་རང་དབང་དང་ཆོས་ལུགས་ཀྱི་དད་འདུན། མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བཅས་ཀྱི་ཐོབ་ཐང་གི་ཆེད་དུ་རང་ལུས་མེར་སྲེག་རང་ལུས་མེ་རུ་སྤར་ཏེ་ཞི་བའི་འཐབ་རྩོད་བྱེད་བཞིན་པར་བརྟེན། རྒྱ་ནག་གཞུང་ཆེས་སྐྲག་ས་ནི་བོད་མི་རྣམས་ཀྱི་སྙིང་སྟོབས་དང་ལྷག་བསམ་དེ་ལ་ཐུག་ཡོད་པ་རེད། དེང་སྐབས་རྒྱ་ནག་གིས་བོད་ཁུལ་གྱི་བརྡ་འཕྲིན་ཡོངས་རྫོགས་བཅད་ནས། ཕྱི་རྒྱལ་བ་གཅིག་ཀྱང་ནང་དུ་མི་གཏོང་བར། ལག་མགོ་ཁུ་ཚུར་ལས་གང་ཡང་མེད་པས། བོད་མིའི་རི་འགྲམ་ན་དེང་རབས་ཀྱི་གོ་མཚོན་ལྡན་པའི་དམག་མི་རེ་བཞག་ཅིང་། ཉིན་མཚན་བར་མེད་དུ་ནུས་ཤུགས་ཡོད་རྒུ་རྩལ་སྤྲུགས་ཀྱིས་དམར་གསོད་དང་འཛིན་བཟུང་བཙོན་འཇུག་རྡུང་རྡེག་དྲག་པོ་གཏོང་བཞིན་ཡོད་པ་ནི་རྒྱལ་ཁབ་ཀྱི་སྟོབས་ཤུགས་མཐར་ཐུག་པ་དེ་ཡིན་པར་སྣང་། འོན་ཀྱང་བོད་མི་རྣམས་ཀྱིས་དེ་ལ་འཇིགས་ཞུམ་གཏན་ནས་མེད་པར། གང་ལྟར་རང་དབང་འཐབ་རྩོད་ཀྱི་བྱ་བ་མཐའ་འཁྱོངས་བྱ་རྒྱུའི་བརྡ་སྟོན་བྱེད་ཀྱི་ཡོད་ལ། འདི་ནི་བོད་མིའི་རྩ་བའི་དམིགས་ཡུལ་དང་ནུས་སྟོབས་ཀྱི་གཞི་རྩ་ལྟ་བུར་གྱུར་ཡོད། བོད་མི་རྣམས་རང་ཉིད་ཀྱི་འཐབ་རྩོད་ཀྱི་དམིགས་ཡུལ་དང་ཕུགས་བསམ་མཐར་ཐུག་གི་རེ་སྙེག་མཚོན་པའི་འབོད་ཚིག་ནི། བོད་རང་བཙན་ཡིན། དེ་ལ་རང་དབང་དགོས། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས། ཞེས་པ་དེ་ཡིན་ལ། དེའི་ཆེད་དུ་རང་ལུས་མེར་སྲེག་དང་། ཆུར་མཆོངས་པ། ཁྲོམ་སྐོར་བྱེད་པ། མེ་མདའི་ཁར་བསྡད་པ་བཅས་ཀྱིས་ཡོད་ཚད་བློས་གཏོང་གིས་ཞི་བའི་འཐབ་རྩོད་ཁོ་ན་བྱེད་བཞིན་པ་རེད། མཐོང་སྣང་ལ། ༸གོང་ས་༸སྐྱབས་མགོན་ཆེན་པོའི་དགུང་གྲངས་རེ་རེ་འཕར་བ་དང་། བོད་མིའི་འཐབ་རྩོད་བྱེད་ཤུགས་ཀྱི་ངོ་བོ་ཆེ་རུ་འགྲོ་བཞིན་པ་དེ་ཡང་། རང་ཉིད་ཀྱི་རྩ་བའི་བླ་མར་བཅངས་པའི་དད་འདུན་གྱི་སྐུལ་མ་དང་། ཕུགས་བསམ་གྱི་རེ་སྙེག་ཅིག་ཡིན་ལ། བོད་མི་རྣམས་ལ་ཚད་ལས་བརྒལ་བའི་དྲག་གནོན་ཇི་ལྟར་བྱས་ཀྱང་། གཞན་ལ་མི་འཚེ་བའི་བྱ་སྤྱོད་རྒྱུན་འཁྱོངས་བྱས་ཏེ། རྒྱུན་འཁྱོངས་བྱེད། དེ་ཡང་རྩ་བའི་བླ་མའི་ཆོས་ཀྱི་བསླབ་བྱ་ཉམས་ལེན་བྱེད་བཞིན་པའི་དོན་དངོས་གསལ་སྟོན་བྱས་པ་ཞིག་ཏུ་གྱུར། གལ་ཏེ་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་རིང་ལ་བོད་ཀྱི་རང་དབང་སླར་གསོ་དང་། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་གྱིས་བོད་མིའི་ཕུགས་བསམ་དེ་མ་འགྲུབ་པ་ཡིན་ན། ནམ་ཞིག་བོད་མི་རྣམས་འུ་ཐུག་པར་གྱུར་ནས། གནམ་འོག་ལ་ཆག་སྒོ་ཆེན་པོ་ཞིག་རེ་ཡང་ལྷུང་མི་སྲིད་པ་མིན་པས། རྒྱ་ནག་རྒྱལ་ཁབ་ཀྱི་ཕུགས་རྒྱང་གི་མདུན་ལམ་ལ་སེམས་ཁུར་ཡོད་མཁན་དང་། འཛམ་གླིང་ཞི་བདེ་ལ་བརྩོན་པའི་རྒྱལ་ཁབ་དང་གྲགས་ཅན་མི་སྣ་རྣམས་ཀྱིས་བོད་མིའི་མངོན་འདོད་ལ་བརྩི་སྲུང་དང་འགན་ཁུར་བྱེད་དགོས་པ་ཡང་དོན་དངོས་དང་ཧ་ཅང་མཐུན་པ་ཞིག་ཡིན། འདི་ལོར་ཁམས་བྲག་མགོ་དང་གསེར་རྟ། ཨ་མདོ་རྔ་བ་དང་འཛམ་ཐང་སོགས་སུ་སྔ་རྗེས་སུ་མི་མང་སྒེར་ལངས་དང་ཞི་བའི་ངོ་རྒོལ་བྱས་པར་རྒྱ་གཞུང་གིས་རྡུང་བཅོམ་འཕྲོག་གསུམ་ཟེར་བའི་མིང་ངན་ཞིག་བཏགས་ནས། འཕྲལ་དུ་རིམ་པ་སོ་སོའི་ལས་དོན་རུ་ཁག་བོད་ཀྱི་གྲོང་ཁྱེར་དང་གྲོང་རྡལ། གྲོང་གསེབ་ཁག་ཏུ་བསྐྱོད་དེ། སྤྱི་ཚོགས་བརྟན་ལྷིང་དང་། མང་ཚོགས་ཀྱི་ཁེ་ཕན་སྲུང་སྐྱོབ་བྱ་བར་ཁ་གཡར་ཏེ། རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་མང་ཚོགས་ལ་ངན་སྐུལ་བྱས་ཏེ། ས་ཞིང་འདེབས་རྨོ་སྤོང་བ་དང་། རང་ལུས་མེར་སྲེག་གི་དོན་རྐྱེན་ཇུས་འགོད་བྱེད་པ། མང་ཚོགས་ལ་ལོ་གསར་གཏོང་མི་ཆོག་ཅེས་ ལོ་གསར་གྱི་ཅ་དངོས་ཉོ་མི་ཆོག་པའི་འཇིགས་སྐུལ་བྱས་པ་རེད། བདེན་པ་མེད་པའི་སྐུར་འདེབས་ཁོ་ན་བྱས་པ་དང་། རྒྱ་ནག་གི་ལངས་ཕྱོགས་གསར་འཛུགས་བཅས་བྱས་ཏེ། ཏཱ་ལའི་ཚོགས་པ་དང་འཐབ་འཛིང་བྱེད་རྒྱུ་དང་། ཁ་བྲལ་གཏོར་བཤིག་བཏང་བའི་བྱ་སྤྱོད་ལ་ངོ་རྒོལ་བྱེད་དགོས་པ་དང་། དྲག་ཤུགས་ཀྱིས་བྱས་ཉེས་བསགས་པའི་བྱ་སྤྱོད་ལ་རྡུང་རྡེག་ནན་པོ་བྱེད་དགོས། རྡུང་རྡེག་ནན་པོ་རྒྱག་དགོས། རྡུང་རྡེག་ནན་པོ་རྒྱག་དགོས་པའི་འཇིགས་སྐུལ་རང་བཞིན་གྱི་ཁྲིམས་ལུགས་དྲིལ་བསྒྲགས་སློབ་གསོ་ཟེར་བ་འདི་དག་ལ་མཉམ་བཞག་ནས་བསྡད་ན། བསམ་བཞིན་དུ་བོད་མིའི་དད་འདུན་དང་འདུ་ཤེས་རྡོག་རོལ་བཏང་བའི་བྱེད་ཤུགས་ཆེ་རུ་བཏང་བས་མ་ཟད། རྣམ་པ་མི་གསལ་བའི་དྲག་པོའི་ཁྲིམས་གཞི་སྔར་ལས་དྲག་ཏུ་གཏོང་བཞིན་པ་ཞིག་ཏུ་གྱུར་པས། བོད་མི་རྣམས་ལ་སྔར་བས་ཁོང་ཁྲོ་ཆེན་པོ་སློང་བ་དང་། སེམས་གཏིང་ལ་བརྗེད་ཐབས་མེད་པའི་ན་ཚ་བཟོ་བཞིན་ཡོད། དུས་སྐབས་འདི་འདྲའི་ནང་ང་ཚོས་འོས་ཤོར་མེད་པའི། དགོངས་དག། དུས་སྐབས་འདི་འདྲའི་ནང་ང་ཚོས་འཐུས་ཤོར་མེད་པའི་མཉམ་འཇོག་གཞན་ཞིག་བྱེད་དགོས་ས་ནི། རྒྱ་ནག་གིས་རང་དབང་རྩོད་པ་པོར་གྲགས་པའི་མི་རེ་ཟུང་ཡང་ཡོད། ཁོང་ཚོས་བོད་ལ་ཤ་ཚ་མདོག་དང་སེམས་ཁུར་ཡོད་མདོག་གིས། རྡ་རམ་ས་ལ་ནས་བོད་ནང་གི་རང་དབང་འཐབ་རྩོད་ཀྱི་ཁ་ཕྱོགས་ལ་ལམ་སྟོན་དང་སྒྲིག་སྐུལ་བྱེད་བཞིན་པའི་སྐུལ་མ་བྱས་ཏེ། རྒྱ་གཞུང་གི་སྐྱོན་བརྗོད་ལ་དཔང་རྟགས་འཚོལ་བཞིན་ཡོད་པ་རེད། མ་ཚད། རང་རིགས་གཡམ་རྒྱུག་ལ་དགའ་ཞིང་། ཁས་ལམ་ཆེ་བའི་མཇུག་མ་གཡུག་མཁན་དང་། ལྕེ་ནར་བྱེད་མཁན་རེ་ཟུང་གིས་ཀྱང་། རྒྱལ་བ་རིན་པོ་ཆེས་གཙོས་པའི་བླ་ཆེན་ཁག་དང་། གཞུང་འབྲེལ་བྱས་ནས་བོད་ནང་གི་རང་ལུས་མེར་སྤར་ནས། རང་དབང་འཐབ་རྩོད་བྱེད་བཞིན་པ་མཚམས་འཇོག་དགོས་པའི་བསླབ་སྟོན་གནང་དགོས་པའི་བསམ་ཚུལ་སྟོན་བཞིན་པ་དང་། ནང་པ་སངས་རྒྱས་པའི་ཆོས་ཀྱི་སྙིང་པོ་གཞན་ལ་འཚེ་བ་མི་བྱེད་པའི་བསླབ་བྱ་ཉམས་ལེན་གནང་མཁན་དང་། གཞན་གྱི་ཆེད་དུ་རང་ཉིད་བློས་གཏོང་གནང་མཁན་གྱི་སེམས་དཔའ་ཆེན་པོའི་སྤྱོད་པ་འདི་ལ་འཚེ་བ་ཡིན་མིན་གྱི་དོགས་སློང་བྱེད་པ་བཅས་ནི། དངོས་ཤུགས་བརྒྱུད་གསུམ་གང་རུང་གི་དགྲ་བོའི་ལག་ཆར་འགྱུར་མི་སྲིད་པ་མིན་པས། གཞུང་མང་གཉིས་ནས་དོགས་ཟོན་བྱེད་དགོས་པར་གྱུར་ཡོད་སྙམ། ཕྱི་ལོ་2012ཟླ་3པའི་ཚེས་1ཉིན། ཡོང་ཁུངས་བོད་ཀྱི་དུས་བབ་དྲ་བ།